རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་ད་ལྟ་རང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་ནས་ཕོ་བྲང་དཀར་པོའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱལ་དོན་འཚམས་གཟིགས་ཀྱི་སྣེ་ལེན་ཁག་གནང་བཞིན་པ་དང་། འབྲེལ་ཡོད་ཚོགས་པ་ཁག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་དང་། ཡང་ཟླ་བ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབྱིན་ཡུལ་གྱི་ནང་ཉིན་གྲངས་དགུའི་རིང་གི་ཆིབས་བསྒྱུར་གྱི་མཛད་འཆར་བསྐྱངས་ཏེ། གཙུག་ལག་སློབ་གྲྭ་ཆེན་མོ་ཁག་དང་དེ་བཞིན་དུ་མི་མང་ཚོགས་པ་ཁག་ལ་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་ལམ་གྱི་བཀའ་སློབ་ཆེན་མོ་སྩལ་ཡོད་པ་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་བ་ཡིན། ད་ལྟ་རང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་ནས་ཕོ་བྲང་དཀར་པོའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡང་རྒྱལ་དོན་འཚམས་གཟིགས་ཀྱི་སྣེ་ལེན་ཁག་གནང་བཞིན་པ་དེ་ཚོའི་སྐོར་ལ་ཡང་ང་ཚོའི་ལས་བྱེད་པད་མ་རྡོ་རྗེ་ལགས་ད་ལྟ་ཕ་གིར་ཕེབས་ཡོད། བྱས་ཙང་ང་ཚོའི་སྔོན་ལ་པད་མ་རྡོ་རྗེ་ལགས་མཉམ་དུ་ཡང་ང་ཚོའི་ད་ལྟ་རང་བྱུང་བཞིན་པའི་གནས་ཚུལ་ཁག་གི་ཐོག་ལ་ཡང་གྲོས་གླེང་ཞུ་གི་ཡིན། པད་མ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། སོ་སོ་པ་སངས་སྐྱིད་ལགས། འདི་ནས་གསལ་པོ་ཅིག་གོ་གི་མི་འདུག་ཡིན་ན་ར། གནས་ཚུལ་ཅིག་ངོ་སྤྲོད་བྱས་པ་ཡིན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་དེ་རིང་ཞོགས་པ་སྔ་པོ་ནས་ད་ཕོ་བྲང་དཀར་པོ་ནང་དུ་ཕེབས་བསུ་གི་ཅིག་སྣེ་ལེན་གཟབ་རྒྱས་བྱས་པ་དང་། དེ་མ་ཟད་ཅིག་རྟེན་འབྲེལ་གྱི་མེ་སྒྱོགས་བརྒྱབ་ནས་ད་རྒྱ་ནག་གི་སྲིད་འཛིན་ལ་དགའ་བསུ་རྒྱ་ཆེན་པོ་བྱས་ནས། ད་ལྟ་གི་སྐབས་འདི་ལ་ད་ཁོ་རང་གཉིས་ཀ་ཞོགས་པ་གི་ཅིག་རྟེན་འབྲེལ་གྱི་མཛད་སྒོ་དེ་དག་གྲུབ་ནས་ད་ཞི་ཅིན་ཕིང་ཕར་ཕྱིར་ལོག་ནས་འགྲོ་གི་ཡོད་གི་གནས་ཚུལ་འདི་འདྲ་ཞིག་ཆགས་ཀྱི་འདུག་ད་འདི་གི་སྐབས་འདི་ལ་ད་ལྟ་ང་ཡོད་ས་འདི་ད་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ཕྱི་ལོགས་ཀྱི་ལམ་ཁ་ཞིག་ན་ཡོད། ལམ་ཁ་འདི་ནི་ད་རྒྱབ་ནས་མཐོང་ཡ་ད་ཕོ་བྲང་དཀར་པོ་དེ་རེད། ད་ཕོ་བྲང་དཀར་པོ་མདུན་འདི་ལ་དེ་རིང་ཞོགས་པ་ཅིག་རྒྱ་ནག་གི་ཕྱོགས་ནས་འདྲ་ཞིག་ན་སྲིད་འཛིན་ཞི་ཅིན་ཕིང་ལ་ཅིག་དགའ་བསུ་བྱ་མཁན་གྱི་མི་མང་པོ་ཞིག་དང་། ཡང་དེ་བཞིན་དུ་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ལ་སྐྱོན་བརྗོད་བྱེད་མཁན་གྱི་ད་བོད་པ་དང་། དེ་བཞིན་དུ་ཧྥ་ལུན་གུང་ལྟ་བུ། ཡང་དེ་བཞིན་དུ་ཡང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་གི་ཚོགས་པ་ལྟ་བུ་དེ་འདྲ་མང་པོ་ཞིག་ཐེབས་ནས། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོ་ནང་དུ་ད་ཅིག་དགའ་བསུ་རྒྱ་ཆེན་པོ་བྱེད་ཡ་དེ་ལ་སྐྱོན་བརྗོད་དང་། དེ་བཞིན་དུ་ཡང་ཅིག་འབོད་སྐུལ་རྒྱག་ཡ་གི་དེ་འདྲ་གི་ལས་འགུལ་ཡང་མང་པོ་ཞིག་སྤེལ་གྱི་འདུག་ལགས་སོ། ད་ད་རེས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཕོ་བྲང་དཀར་པོའི་ནང་ལ་རྒྱལ་དོན་འཚམས་གཟིགས་ཀྱི་སྣེ་ལེན་གནང་བ་འདི་སྲིད་འཛིན་ཞི་ཅིན་ཕིང་ནས་ད་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་ལ་ད་རིང་གཞུང་འབྲེལ་རང་གི་སྣེ་ལེན་ཐེངས་དང་པོ་དེ་ཆགས་འདུག་ད་ལྟ་པད་མ་རྡོ་རྗེ་ལགས་ངོ་སྤྲོད་གནང་བ་ནང་བཞིན། ད་ཨ་རིའི་གཞུང་རང་གི་ངོས་ནས་ད་རིང་གི་སྲིད་འཛིན་ཞི་ཅིན་ཕིང་གི་ཆིབས་བསྒྱུར་དེ་ཕེབས་ཐོན་དེའི་སྐབས་སུ་ཡང་དྲ་རྒྱའི་ནང་ལ་ཡང་གསང་འཛུལ་བྱས་པའི་གནས་ཚུལ་དང་། རྒྱ་ནག་གི་དཔལ་འབྱོར་གྱི་གནས་ཚུལ་ལ་སོགས་པའི་བརྗོད་གཞི་མང་ཅིག་ཐོག་ལ་ཡང་གྲོས་གླེང་ཞུ་ཡ་གཙོ་བོ་རེད་ཤག་ཡིན་ནའི་ལས་ད་མི་མང་པོ་ཅིག་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཡང་ཡིན་གཅིག་མིན་གཅིག་སྲིད་འཛིན་ཞི་ཅིན་ཕིང་ལ་ཞུ་དགོས་ཀྱི་རེད་ཟེར་བྱས་འབོད་སྐུལ་ཞུ་གི་ཡོད་པ་ནང་བཞིན། དེ་ཚོ་ཡོང་ཡག་ཆེད་དུ་ངོ་རྒོལ་ལས་འགུལ་ཚོགས་སྤེལ་བཞིན་པ་རེད། ཚོགས་པ་སུ་སུ་ཡོད་ན་པད་མ་རྡོ་རྗེ་ལགས། རེད། པ་སངས་སྐྱིད་ལགས། ཚོགས་པ་ད་དེ་རིང་གི་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་བྱེད་མཁན་གྱི་ཚོགས་པ་མང་པོ་ཞིག་འདུག་ད་དཔེར་ན་ཅིག་ཨ་མི་རི་ཀའི་ནང་དུ་ཡོད་པའི་ད་ཅིག་ད་ཡང་རྒྱན་གཉིས་ཟེར་ར་ཅིག་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་འགོ་ཁྲིད་གཙོ་བོ་ཞིག་ཡོད་པ་དེ་གི་ད་སྤྱི་དམངས་ཀྱི་སྟོབས་ཤུགས་ཟེར་བ་གི་ལས་འགུལ་ཚོགས་པ་དེ་དང་། ཡང་དེ་བཞིན་དུ་ཡང་ཅིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། ད་རུང་ཡང་རྒྱ་ནག་ལ་རོགས་སྐྱོར་ཚོགས་པ་ཞིག་China Aid ཟེར་བ་ཞིག་ཡོད་པ་དེ་དང་། ཡང་ཅིག་ཧོར་མོ་སན་སྤྱི་ཚོགས་ལས་དོན་ལྷན་ཁང་ཟེར་བ་གི་དེ་འདྲ་ཞིག་ར་འདུག་ད་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདུག་ང་རང་ཚོ་བོད་པ་ཚོགས་པ་ངོས་ནས། དེ་བཞིན་དུ་ཡང་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། ཡང་ས་གནས་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་ན་ཡོད་པའི་བོད་པ་གི་སྤྱི་མཐུན་ཚོགས་པ་དང་། ཡང་ས་གནས་ཀྱི་གཞོན་ནུ་གི་ཚོགས་པ། དེ་བཞིན་དུ་ཡང་ནིའུ་ཡོག་གི་དང་ནིའུ་ཇར་སི་ས་ཁུལ་ན་ཡོད་པ་གི་ད་བོད་པ་གི་གཞོན་ནུ་ཚོགས་པ་དང་། ཡང་ཨ་རིའི་ནང་གི་ཡུ་གུར་བ་གི་ཚོགས་པ་འདུག་ད་དེ་བཞིན་དུ་ཡང་ཅིག་སོག་པོ་གི་ཚོགས་པ། ད་ཅིག་སོག་པོ་མཐོ་དམའ་གི་ཡང་ཚོགས་པ་དེ་འདྲ་ཞིག་དང་། ཡང་ཅིག་དམར་ཤོག་རིང་ལུགས་ཀྱི་འོག་ནས་ད་དཀའ་སྡུག་མྱངས་མཁན་གྱི་སོ་སོ་ཚང་མ་རྗེས་དྲན་བྱེད་དགོས་འདུག་གི་ཐེབས་རྩ་ཚོགས་པ་ཞིག་ཅིག་ད་དེ་སྔ་ཚོགས་པ་མང་པོ་ཞིག་མཉམ་ཞུགས་བྱས་ནས་ད་ངོ་རྒོལ་བྱ་གི་ཡོད་པ་དང་། ད་དེ་ཡང་ཆུ་ཚོད་11་ནས་ད་དུས་ཚོད་1་གི་བར་དུ་ད་ངས་རྒྱབ་རོང་འདི་ནས་ཡང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་སོགས་པ་གི་ཚོགས་པ་འདི་ཚང་མ་གི་མཉམ་ཞུགས་སུ་ཡང་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་ཡག་གི་འཆར་གཞི་འདུག་ལགས་སོ། ད་ངོ་རྒོལ་གྱི་ལས་འགུལ་དེ་ཚོའི་སྐོར་ལ་ད་ཞིབ་ཕྲ་ང་ཚོས་རྒྱང་སྲིང་གཞན་པའི་ཐོག་ལ་ཡང་སྙན་སེང་ཞུ་གི་ཡིན། ད་ག་ནང་བཞིན་ད་ད་རིང་སྲིད་འཛིན་ཨོ་བྷ་མ་མཆོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡང་ཕོ་བྲང་དཀར་པོའི་ནང་རྒྱལ་དོན་འཚམས་གཟིགས་རང་གི་རྣམ་པའི་ཐོག་ནས་ད་མེ་སྒྱོགས་21བརྒྱབ་ཡ་ལ་སོགས་པའི་མཛད་སྒོའི་ཐོག་ནས་སྣེ་ལེན་ཞུ་གི་ཡོད་པ་མ་ཟད་པའི་ཡང་རྒྱལ་དོན་གྱི་གསོལ་ཚིགས་ཤིག་ཀྱང་སྐྱེལ་གྱི་ཡོད་པ་དེ་ལ་ཁ་གཏད་ཀྱི་ཆེད་དུ་གྲོས་ཚོགས་ལྷན་ཁང་གི་འཐུས་མི་ཁག་ཅིག་ནས་ད་ད་རང་ཞོགས་པ་རྒྱལ་ཁབ་མེད་པའི་གི་གསོལ་ཚིགས་ཟེར་ཡ་ཅིག་གོ་སྒྲིག་ཞུས་རྗེས། དེའི་ཐོག་ནས་ད་ད་རིང་གི་སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་ཞི་ཅིན་ཕིང་གི་སྣེ་ལེན་དེ་ཚོ་ལ་ཡང་མ་འདོད་པའི་རྣམ་འགྱུར་བསྟན་པའི་འདི་འདྲ་བྱུང་འདུག་ག་དེའི་སྐོར་ལ་གནས་ཚུལ་ངོ་སྤྲོད་ཞིག་གནང་དང་པད་མ་རྡོ་རྗེ་ལགས། ལགས་སོ། ད་ད་ལྟ་འདི་དེ་རིང་ཞོགས་པ་འདི་ལ་སྲིད་འཛིན་གྱི་ཕོ་བྲང་དཀར་པོ་ནང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་པའི་དུས་ཚོད་དང་བསྟུན་ནས། ད་ནི་ཡང་ཨ་རིའི་གྲོས་ཚོགས་ཀྱི་ནང་གི་ད་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟེར་བ་དེ་དང་། ཡང་དེ་བཞིན་ད་ཨ་རིའི་གྲོས་ཚོགས་ཀྱི་ནང་གི་ད་རྒྱ་ནག་ལ་དམིགས་པའི་ཅིག་ཞིབ་འཇུག་གི་ཚོགས་པ་ཞིག་ཡོད་ཡ། ད་དམིགས་བསལ་ལྷན་ཁང་ཞིག་ཡོད་པ་དེ་གཉིས་ཆ་གི་གོ་སྒྲིག་གི་འོག་ཏུ་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་དུ་ཡང་ཅིག་རྒྱལ་ཁབ་མེད་པའི་ད་རྒྱལ་ཁབ་དག་གི་ནང་གི་ད་ཅིག་དམིགས་བསལ་གྱི་རྒྱ་ནག་གི་ནང་གི་ད་འགྲོ་བ་མིའི་ཐོབ་ཐང་ལ་དོན་གཉེར་བྱེད་མཁན་དང་སྡུག་པོ་མྱངས་མཁན་དེ་ཚོ་ཚང་མ་ལ་རྗེས་དྲན་གྱི་ཆེད་དུ་ཡང་ཤོག་བྱ་ཅིག་གོ་སྒྲིག་བྱས་ཡོད་པ་དང་། ཤོག་བྱ་དེ་གི་སྟེང་དུ་ད་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་དེ་གི་ད་འགན་འཛིན། ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ད་ཇིམ་མེག་གྷ་ཝརན་གཙོས་བྱས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་གཏམ་བཤད་གནང་ཡོད་པ་དང་། ད་རུང་ད་ང་རང་ཚོ་བོད་པ་ཚོ་ཚང་མ་ལ་ཆ་རྒྱུས་ཡོད་མཁན་གྱི་ད་ཡང་བོད་དོན་རྒྱབ་སྐྱོར་བ་ད་གྲོས་ཚོགས་ཀྱི་འཐུས་མི་ཡང་ནན་སི་ཕེ་ལོ་སི་ལྟ་བུ་ཞིག་ཀྱང་གཏམ་བཤད་གནང་འདུག་ད་དེར་མ་ཟད་ད་རུང་ཡང་ཅིག་རྒྱ་ནག་གི་གྲོས་ཚོགས་ཀྱི་འཐུས་མི་ནང་གི་རྒྱ་ནག་གི་ཕྱོགས་ལ་ཞིབ་འཇུག་གནང་མཁན་གྱི་ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོ་ཚང་མ་གི་ཡང་དེ་གི་འགན་འཛིན་དེ་ཡང་ད་ཚོགས་འདུ་འདི་ལ་དངོས་སུ་ཕེབས་ཐུབ་མེད་ན་ཡང་དེ་ཡང་བརྙན་འཕྲིན་བསྟན་པ་ཞིག་ན་བརྙན་འཕྲིན་གྱི་ལམ་ནས་ཡང་སྐད་ཆ་བཤད་འདུག་ད་དེ་རིང་ཞོགས་པ་གྲོས་ཚོགས་འཐུས་མི་མང་པོ་ཅིག་ཚོགས་ཆ་དེ་ལ་ཕེབས་ཡོད་པ་དང་། དེ་བཞིན་དུ་ཡང་ཅིག་གཏམ་བཤད་གནང་མཁན་ཡང་ད་རབ་དང་རིམ་པ་བྱུང་ལ། ད་རུང་མི་ཕྱི་ལོགས་ནས་ཡོང་མཁན་མི་བརྒྱ་ཕྲག་ཁ་ཤས་ཅིག་ཀྱང་དེ་གའི་ཐམ་ཚ་ཕེབས་ཡོད་པའི་གནས་ཚུལ་ཐོན་འདུག་ལགས་སོ། ད་ད་ལྟ་པད་མ་རྡོ་རྗེ་ལགས་ཀྱི་རྒྱབ་ལོགས་ལ་རྣམ་པ་ཚོས་གཟིགས་བཞིན་པ་འདི་ཚོ་ད་ད་ལྟ་ད་རིང་ཕོ་བྲང་དཀར་པོའི་མདུན་ལ་ཡ་ཚོགས་པ་མང་པོ་ཅིག་གིས་རྒྱ་ནག་གི་སྲིད་འཛིན་གྱི་གཟིགས་སྐོར་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་རྣམ་པ་དེ་ཚོ་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་རེད། བྱས་ཙང་ང་ཚོ་དེ་ཚོའི་ཡང་ལས་རིམ་གཞན་པའི་ཐོག་ལ་ཡ་ཞིབ་ཕྲ་མར་རྒྱང་སྲིང་ཞུ་ཡ་འཆར་གཞི་ཡིན། དེ་མིན་པའི་ད་ད་རིང་ཞུ་གི་དེ་པད་མ་རྡོ་རྗེ་ལགས། སྲིད་འཛིན་ཞི་ཅིན་ཕིང་གིས་ད་རེས་ཨ་རིའི་ནང་གི་འཚམས་གཟིགས་དེ་གི་འཆར་གཞི་གཞན་དག་ག་རེ་ག་རེ་ཡོད་ན་ད་རེས། ལགས་སོ། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་སྲིད་འཛིན་ཞི་ཅིན་ཕིང་ད་ད་རག་བར་དུ་ཨ་རིའི་ནང་དུ་ད་ཐེངས་བདུན་པ་དེ་ཆགས་ཡོད་ཙང་། ད་དེ་རིང་འདི་ཞོགས་པ་ད་དེ་ནས་ཕོ་བྲང་དཀར་པོ་ནང་གི་ད་དམིགས་བསལ་གྱི་ཅིག་ཕེབས་བསུ་བྱེད་ཡ་གི་ས་རེད། དེ་ནས་འདི་ཚར་ནས་ཆུ་ཚོད་11པ་ནས་12ཀྱི་བར་དེ་འདྲ་ཞིག་ལ་ད་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ཆ་གི་མཉམ་འབྲེལ་གྱི་ད་གསར་སྤེལ་ཚོགས་འདུ་ཞིག་ཚུགས་རྒྱུ་ཡིན་པ་དང་། དེ་གི་རྗེས་ནས་ད་སྲིད་འཛིན་ཞི་ཅིན་ཕིང་དེ་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཕྱིན་ཏེ། ཕྱི་སྲིད་ལས་ཁུངས་ཀྱི་ནང་དུ་ཡང་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇོན་ཁེ་རི་དང་། དེ་བཞིན་དུ་ཡང་ཅིག་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་དང་མཉམ་དུ་ཡང་ཅིག་ཉིན་གུང་གི་ཁ་ལག་མཆོད་ཡ་དེ་འདྲ་ཞིག་གོ་སྒྲིག་བྱས་འདུག་དེ་ནས་ཡང་དེ་རིང་ཕྱི་དྲོ་ད་སྲིད་འཛིན་ཞི་ཅིན་ཕིང་དེ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ད་གྲོས་ཚོགས་ཀྱི་ལས་ཁུངས་སུ་ཕྱིན་ཏེ། ད་གྲོས་ཚོགས་ཀྱི་ཡང་ཅིག་འགོ་ཁྲིད་ཁ་ཤས་ཅིག་དང་མཇལ་འཕྲད་གནང་ཡ་གི་དེ་འདྲ་གི་དུས་ཚོད་ཅིག་ལ་གོ་སྒྲིག་བྱས་འདུག་ད་དེ་རིང་དགོང་དག་དེ་ད་འདི་ཡང་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོ་ནང་དུ་ཕྱིར་ར་ཡོང་ནས་འདི་གི་ནང་དུ་ཡང་ཅིག་ད་རྒྱལ་ཁབ་རིམ་པ་གི་གསོལ་སྟོན་བཤམས་ནས་ད་རྒྱ་ནག་གི་སྲིད་འཛིན་ལ་ཅིག་དགའ་བསུ་བྱ་གི་ཡོད་ཡ་གི་ཡང་དེ་འདྲ་གི་ཡང་ཅིག་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་མཚོན་བྱེད་ཀྱི་རྣམ་པ་རྒྱ་ཆེན་པོ་ཞིག་སྟོན་ཡ་གི་དེ་འདྲ་ཅིག་ལ་གོ་སྒྲིག་བྱས་འདུག་ལགས་སོ། ད་ད་རེས་རྒྱ་ནག་གཞུང་གི་གསར་འགྱུར་ཁག་གི་ཐོག་ལ་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་ནང་གི་རྒྱལ་དོན་འཚམས་གཟིགས་དེ་ཞེ་དྲག་གི་ད་མཐོང་ཆེན་པོའི་ཐོག་ནས་གནས་ཚུལ་སྤེལ་གྱི་ཡོད་མ་ཟད་པའི་ད་རིང་ད་ཨ་རི་དང་རྒྱ་ནག་འདྲ་མཉམ་གྱི་རྣམ་པ་ཞིག་གི་ཐོག་ནས་ད་མཇལ་འཕྲད་གནང་གི་ཡོད་པ་སོགས་ཀྱི་གསར་འགྱུར་མང་པོ་ཞིག་སྤེལ་བཞིན་པ་རེད་འདུག་ང་ཚོས་ད་རིང་གི་ཕོ་བྲང་དཀར་པོའི་མདུན་ནས་པད་མ་རྡོ་རྗེ་ལགས་མཉམ་པོ་ལ་ཡ་གྲོས་གླེང་ཞུ་ཡ་ད་ག་མཚམས་བཞག་གི་ཡིན། པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།